བསམ་པ་རྣམ་དག་བྱས་ནས་བསྡད་བསྡད་པ་ཡིན་ན་ཁོ་འཇིགས་པ་མེད་པ་དངོས་གནས་ཆགས་པ་རེད། གནོང་དགོས་ཡ་མི་འདུག་ག་བཤད་དགོས་ཡ་མི་འདུག་ག་ངོ་ཚ་དགོས་ཡ་མི་འདུག་ག་སྤམ་ཤོར་དགོས་ཡ་མི་འདུག་ག་ཁོ་བསམ་པ་རྣམ་དག་ཅིག་བསྡད་བཞག་ན་ཡག་པོ་རེད་བ། ང་གཅིག་པོ་ལས་མེད་ངས་ང་རྗེས་ལུས་ཐེབས་མེད་ངས་བསམ་ནས་བསམ་བློ་སྦུག་སྦུག་ཏུ་བཞག་པ་ཡིན་ན་སྤམ་ཆེ་ཡ། ཨ་ནི་ག་ཚོད་རེད་ཕ་གི་ངོ་ཚ་ཁ་སྐྱེངས་ཆེ་ཡ། ད་ཚང་མ་ཡོང་གི་འདུག་ག་དོ་བ་ཡ། ཙ་སྔས་མ་ད་ག་རི་པིན་ཆེན་པོ་ཞིག་གི་འདུག་དེ་འདི་བྱས་པ་རེད། ཁོ་ཚོ་དེ་བཟོ་གྲྭ་ཞིག་རེད། བཟོ་གྲྭའི་མི་དེ་དེ་ཐུག་བྱས་དེ་སྐད་ཆ་བཤད་བྱས་པ་ཅིག་བྱས་ཙང་བཟོ་པ་དེ་རེད་ངས་སྐད་ཆ་བཤད་བྱས་པ་གི་འདུག་ལ་ཡ། མི་ན་ཡ་ཁོ་ཚོ་ལྷ་ཁང་རུ་ཞིག་འདུག་ལྷ་ཁང་ནང་རེད། མི་ན་ཡ་ཨ་ནི་བཟོ་པའི་ལས་མི་བུ་བུ་མོ་ཆུང་ཆུང་གཉིས་མེ་ཏོག་ཅིག་ཁྱེར་ཡིན་བྱས་ཡོང་གི། མེ་ཏོག་དེ་ང་རང་སྤྲད་ཡ་ཡིན་པ་རེད་བསམ་དྲན་བྱུང་། རྒས་ལངས་པར་ཡ་མེ་ཏོག་དེ་ཡར་སླེབས་ཡོང་དུས་ཙ་ནས། ད་ང་རང་སྤྲད་ཡ་ཡིན་པ་ཡིན་ཤག་བྱས་པ་ད་ཨ་ནི་མེ་ཏོག་དེ་ཡར་སླེབས་ཡོང་དུས་ཙ་ནས་ཁོ་གཉིས་མི་ང་མི་མ་བདེ་བ་བྱས་བྱས་མི་རྒྱབ་ལོགས་དེ་ཡར་ཕྱིན་སོང་། རྒྱབ་ལོགས་དེ་ཡར་མི་ཡི་གེ་ལྷ་ཁང་ནང་ལ་བྱས་བྱས་ཡི་གེ་བསྐུར་ཞིག་འདུག་ག་དེ་དེ་ཕུལ་ཡ་རེད་ཤག་ཨ་ནི་ང་རང་ཏོག་ཙམ་ངོ་ཚ་ངེས་པ་བྱས་བྱུང་། ཁ་རྐྱང་པོ་བྱས་བྱུང་། ཨ་ནི་སྣང་མེད་མ་བསྡད་པ་ཡིན། བྱས་ཙང་ཀ་སྤམ་བྱས་ན་ངོ་ཚ་གི་འདུག་ག་བ། ད་ཁ་སང་ཕལ་ཆེར་དེ་ཡིན་པ་ཡོད། སི་ཀོ་ཊི་ལན་ཡིན་པ་ཡོད། ཅིག་ཚོགས་འདུར་ཚོགས་བྱས། ཚོགས་འདུར་ཚོགས་བྱས་ཨིན་དེའི་ས་ལ་ཡ། ང་ངོ་སྤྲོད་བྱེད་མཁན་གྱི་ཡེ་ཤུ་བླ་མ་ཅིག་ཡོད་རེད། ཡེ་ཤུ་བླ་མ་ཅིག་འདུག་ཨོ་ཁོང་གིས་མར་ངོ་སྤྲོད་བྱས་བྱས། ཨ་ནི་ང་མར་ངོ་སྤྲོད་བྱས་པའི་ཁ་ཐུག་དེ་ཚིག་མཚམས་གཅིག་ལ་ཡ། ད། ང་རོགས་པ་མཐུ་ལྡན་ཆེན་པོ་ཡོད་རེད། མཐུ་ལྡན་ཆེན་པོས་ད་སྐུ་མདུན་བཀའ་གནང་ཡ་དེ་ཡིན་པ་འདྲ། ད་ཡ། ད་དེ་མཚམས་དེ་རེད་ཤག་ས། ཡིན་པར་བསམ་བྱས་གཅིག་ལངས་བྱས་ཕར་ཕྱིན་པ་ཡིན། ཕྱིན་ཕ་གི་སྤོ་བོ་ག་ད་ང་ཡེ་ཤུ་བླ་མས་ང་ངོ་སྤྲོད་བྱས་ཨ་འདི་ཚར་མི་འདུག་བ། ངས་ཨ་ཅག་པ་ཅག་བྱས་བྱས་ཨ་ད་ང་དེ་ད་ག་ཚོད་རེད། ང་ངོ་སྤྲོད་ཚར་ཡིན་པར་བསམ་དྲན་ཤོག་ད་ང་དེ་བ་དེ་སླེབས་པ་རེད། ད་ཨ་ད་ག་ཚོད་རེད། དངོས་གནས་ངོ་སྤྲོད་ཚར་བྱས་ངས་སྐད་ཆ་བཤད་མཚམས་རེད་མི་འདུག་ང་ཕར་ལོག་འགྲོ་གི་ཡིན་བྱས་ཡིན། ཨ་ནི་ང་ད་སྐར་མ་ཁ་ཤས་ཤིག་ཕ་གིར་ངལ་གསོ་རྒྱབ་བཅུག་ཡ་བྱུང་ན་ཡག་པོ་འདུག་ད་ངས་དགོངས་དག་ངས་ནོར་བ་རེད་ཟེར་ཁོ་རང་ལ་འདི་ལབ། ཨ་ནི་ཕར་ལོག་ཕྱིན་པ་ཡིན། དེ་ངོ་ཚ་ཡ་ཟེར་གྱི་མི་འདུག་སྤམ་ཤོར་ཡ་ཟེར་གྱི་མི་འདུག་བ། འོ་ད་ཡང་འདི་ད་ངས་ནོར་སོང་། འོ་ད་ཅིག་མི་མང་པོ་ཅིག་གིས་མི་སྟོང་ཕྲག་ཁ་ཤས་ཤིག་བལྟས་བསྡད་ཡོད་རེད། ད་འདིའི་མདུན་ལ་དཔེ་ངས་ཅིག་ད་ག་ཚོད་རེད་པས་ཞབས་འདྲེན་ཞུས་བསམ་པར་ཅིག་སོ་སོ་དངངས་སྐྲག་བྱས་ན་སྡུག་བསྔལ་སྣོན་པ་རེད་བ། ནོར་ནོར་བ་རེད། ནོར་སོང་ལབ་ཡིན་སྐད་ཁྱེར་འདུག་བ། ས་འདི་ཁྱད་པར་ཤོར་གྱི་འདུག་བ། ཁྱད་པར་ཤོར་འདུག་ད་འདི་འདྲ་ཡིན་པ་ཡིན་དུས་ཙང་ནས། ངས་སྤམ་ཞེ་དྲག་ཚ་པོ་ཞིག་བསྡད་པ་ཡིན་ན་གཅིག་བྱས་ན་ང་སྤམ་ཤོར། སྤམ་ཤོར་བའི་རྒྱུ་མཚན་ལ་བརྟེན་ནས་མཐུ་ལྡན་སྦྱིན་པ་ཁོང་ཁྲོ་ཟ། ཕར་ཕྱིན་གྱི་མཐུ་ལྡན་སྦྱིན་པའི་མགོ་ལ་ཡང་མུར་རྫོག་ཞིག་ཡང་ཉེན་ཁ་ཅིག་རེད། ཟ་ཁོ་ག་གེ་བསམ་བློ་དང་ཡ་ནོར་ནོར་བ་རེད། ཨ་དེ་ག་ཤ་ཤ་གེ་ང་མི་རེད། ནོར་བ་ནི་ཡོང་གི་རེད། སུ་ལ་ཡིན་ནི་ཨེ་ད་ག་རེད་བསམ་དྲན་ཤེས་ན་ག་གེ་མི་འདུག་བ། ཁོ་ཐལ་ཤ་ཟེར་གི་མི་འདུག་བ། ཨ་དེ་འདྲ་རེད། ཨོ་དེ་འདྲ་རེད་ཨ། ཚིག་བཙུན་པར་འགྱུར་བ་དང་དེས་མི་འཇིགས་པ་ཐོབ་པར་འགྱུར་བ་དང་ཟེར་བ་ད་ངས་འདི་ཞུ་ཡ་དེ་ཡིན། བསམ་པ་རྣམ་དག་བྱས་བཞག་ན་དྲང་པོ་དྲང་བཞག་བསམ་པ་རྣམ་དག་ལྷད་མེད་པ་བྱས་བཞག་ན་མི་འཇིགས་པ་འདུག་ག་སེམས་ནང་ལ་སྤོབས་པ་འདུག་ག་སེམས་ནང་ལོགས་ལ་ཡ། དངོས་གནས་རང་སོ་སོ་ཉམ་ཆུང་བྱས། བསམ་པ་རྣམ་དག་བྱས། ཚང་མ་ལ་གོང་དུ་བཀུར། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་འདྲ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས། རྗེ་བཙུན་ག་དེ་འབྲོམ་སྟོན་པ་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཀྱང་ཨ་ནི་ག་ས། ཀུན་གྱིས་རང་ཨ་ནི་བའི་གོང་དུ་བཀུར་ན་ཡང་འོག་ཏུ་ཞུགས་ལ་འཇུག་པ་བདེ་བར་མཛོད་གསུངས་པ་ནང་བཞིན་བྱས་ནས་ཉམ་ཆུང་བྱ་དགོས་པ་རེད། དེ་གལ་ཆེན་པོ་འདུག་བ། ཉམ་ཆུང་བྱས་པ་དང་ཆབས་ཅིག་སོ་སོའི་ནང་ལོགས་ལ་ཡ་བསམ་པ་རྣམ་དག་ཅིག་བསྡད་དུས་བློ་ཁོག་ཅིག་འདུག་བ། ཡང་ཚུར་ཐུབ་ཚོད་བཤད་མཁན་བྱུང་བ་ཡིན་ན། ཁྱད་གསོད་བྱས་ཅིག་ཐུབ་ཚོད་བཤད་མཁན་བྱུང་ན་ཡང་མཇིང་པ་ཞག་ཚིར་བཏང་བྱུང་ཆོག་རེད་ཁོ། ཡག་པོ་འདུག་བ་ཡ། མ་རེད་ཡ། ཤེས་མི་ཁྱད་མཚར་དེ་ཚོ་གྲས་དེ། ཐོག་མ་བས་ཞིབ་ཅིག་འཕུར་འགྲོ་རེད། ཕར་ཀ་རོ་ཕར་ནན་པོ་བྱས་ན་ཨེ་ནི་ཁོ་བྱེའུ་རུ་དེ་ཆུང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 ་རུ་ཕྱིན་ཨེ་ནི་ཁོ་འཕུར་དུ་ཤོར་འདྲ་དེ་རྒྱབ་ལྗོངས་རུ། དང་པོ་ཉམ་ཆུང་བྱས། ཐུབ་ཚོད་བྱས་ན་གྱོང་གྱོང་ཞིག་ཡིན་ན་ཨེ་ནི་ཁོ་ཡང་ཏོག་ཙམ་མི་རིགས་རྩི་སབ་བྱ་གི་རེད། ཡག་པོ་འདུག་གས་ཡ། ག་འདྲ་རེད།